ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ད་ཕྱི་ཟླ་4་པའི་ཚེས་2་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ། ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ག་ཟེར་དེ། ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་དག་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་དེའི་ཆ་ལ་ག་བ་ད་ཅིག་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་ད་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་གོ་ནས་དེ་རེད། ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་1་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་ལས་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་མི་མང་ལ་དེར་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ག་བ་ད་ཅིག་གཏམ་བཤད་བཟོ་འདྲ་ག་བ་ད་ཅིག་གལ་ཆེ་བོ་ཅིག་ཆགས་ཆེ་བོ་དེ་འདྲ་སོང་ཙང་། ད་དེའི་དོན་དག་ཡང་གཏམ་བཤད་ནང་ལ་ད་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ད་ད་ལས་དེར་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་བཤད་ཆེ་བོ་དེ་འདྲ་སོང་ཙང་། ཨ་ནི་དང་པོ་དེ་ལ་ཨ་ནི་ང་ཚོ་ག་བ་ད་ཅིག་དེ་ཚོ་སྐོར་ལ་ག་བ་ད་ཅིག་གོ་ཅིག་ཚེ་ན། ད་དེ་ཡང་ཁ་སང་འདི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་དང་པོ་དེ་ག་རེ་ལབ་ཤག་ལབ་ན། ད་དེ་ད་ལས་དོན་དག་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་དགོས་གང་ལྟར་དམིགས་ཡུལ་ཡིན་ན་ཡང་གང་ལྟར་ཅིག་རྒྱུ་མཚན་འདྲ་བོ་ཅིག་འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས། ད་ད་རྡོག་རྡོག་བཤད་ན་ད་ད་ལས་དོན་དག་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་དགོས། ད་དེ་གང་ལྟར་ད་ལྟ་ཨི་རན་ལབ་མཁན་རྒྱལ་ཁབ་དེ་ཨ་ནི་མ་འོངས་པ་གང་ལྟར་ཨ་རི་ལ་རྦད་དེ་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཡི་རེད་ཟེར། ད་ཉེན་ཁ་ཆགས་དང་ད་དེ་དང་པོ་དེ་ལ་ཨི་རན་ལབ་མཁན་རྒྱལ་ཁབ་དེ་ག་ནས་ད་ད་ལྟ་ཚེ་ལ་རྦད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་རེད་ཟེར། དེ་འདྲ་འཆར་གཞི་བཏིང་གི་ནང་ད་ད་གལ་སྲིད་ཁོ་ཚོ་ངོས་ནས་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་བཟོ་ཐུབ་ན་ཨ་ནི་གང་ལྟར་དེའི་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ལ་རྦད་དེ་ཐེ་ཚོམ་རྩ་བ་ནས་ཡོད་མ་རེད་ཟེར། གང་ལྟར་ཁོ་ཚོ་རྒྱ་རྒྱ་རྒྱ་གང་ལྟར་ད་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ད་དེ་བེད་སྤྱོད་བྱེད་ཉེན་ཁ་ཡོད་རེད་ཟེར། དེ་འདྲ་སོང་ཙང་ད་ཉེན་ཁ་དང་པོ་དེ་ཨ་ནི་དེ་མཉམ་དུ་ཉེན་ཁ་གཉིས་པ་དེ་ཨ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་ཁ་ལོ་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཡིན་ནའང་རེད། ཡང་མིན་ན་རྦད་དེ་མི་མེད་གནམ་གྲུ་རིགས་ད་གང་ལྟར་མཚོན་ཆ་ཞེད་སྣང་ཚ་པོ་དང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་བཟོ་གི་ཡོད་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་རྦད་དེ་མེ་ཤུགས་འཕུར་མདའ་ཚོ་ནང་ད་ཅིག་ད་ད་ལྟ་ཟེར་ལ་ཨི་རན་ངོས་ནས་རྦད་དེ་ད་ག་རེ་ཟེར་དེ་ཁ་ཆེ་གི་ས་ཁུལ་དང་ཨ་ནི་ཡུ་རོབ་ལ་སྙོབ་པ་ཙམ་མ་ཡིན་པ་རྦད་དེ་ཨ་རི་གི་ས་ཆ་ལ་སྙོབ་ཐུབ་པའི་དེ་འདྲའི་གང་ལྟར་བས་ད་མེ་ཤུགས་འཕུར་མདའ་དེ་འདྲ་བཟོ་གི་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་གང་དེ་འདྲའི་གང་ལྟར་བས་ད་ཅིག་ག་ལོ་ད་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་མ་འོངས་པ་ཨི་རན་དེ་ཨ་རི་ལ་ཉེན་ཁ་ཞེ་པོ་ཅིག་ཆགས་ཡི་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ད་རུང་དེ་ད་ཉེན་ཁ་གཅིག་དེ་ད་དེ་ད་ལས་ད་ད་དམག་དེ་མ་ཤོར་སྔོན་ལ་ཨ་ནི་ཨི་རན་གྱི་ནང་ལ་དེ་རེད་ད་ཅིག་ཨི་རན་གྱི་ད་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ནའང་རེད། ཡང་ན་ག་ལོ་ད་ཅིག་ག་ད་མཐོ་རིམ་འགོ་ཁྲིད་རེད། ད་དེའི་འགོ་ཁྲིད་ཚོ་ཧང་སང་བས་དེ་ཞེད་སྣང་ཚ་པོ། ཨ་ནི་ཁོ་ཚོ་ཧང་སང་བས་དེ་ག་ལོ་ད་ཅིག་གང་ལྟར་བས་དེ་གདུག་རྩུབ་ཆེ་བོ་དེ་རེད་ཟེར། དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་ཚུར་གང་ལྟར་ད་ཁེངས་སེམས་འཇོག་ད་དེ་ཁེངས་སེམས་དེ་ཧང་སང་བས་དེ་ཞེད་སྣང་ཚ་པོ་ཅིག་རེད། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལས་དེ་ད་དམག་འཁྲུག་དེ་མ་ཤོར་སྔོན་ལ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆོས་ལུགས་འགོ་དཔོན་ཡིན་ན་མིན་ན་ཨ་ཧེ་ཏོ་ལ་ཁ་མི་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་འགོ་ཁྲིད་མང་པོ་ངོས་ནས་ག་དུས་ཡིན་ན་གང་ལྟར་ད་ཅིག་ཨ་རི་དང་ཨི་ཟི་རལ་ལ་ཕར་ད་ཅིག་ཁོ་ཚོ་གིས་ད་ཅིག་བེ་ཏྲ་རོ་ཁ་རོ་ས་ད་དེ་རྦད་དེ་ཨིན་ཇི་སྐད་ནས་ཤོད་ན་Death to America, Death to Israel གང་ལྟར་ཨ་རི་དང་རྦད་དེ་ཨི་ཟི་རལ་ལབ་མཁན་དེ་རྦད་དེ་ད་རྦད་རྩ་མེད་རྩ་རྐྱང་བཟོ་ཡ་མེད་དེ་འདྲའི་གང་ལྟར་ཁོང་ཚོ་སྐད་ཆ་ཞིག་རྟག་པར་བཤད་རོ། དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་ད་ཅིག་འགོ་ཁྲིད་ཞེད་སྣང་ཚ་པོ་ཡིན་ན་རེད། གང་ལྟར་ཁོང་ཚོས་གང་ལྟར་ད་ཅིག་ལྟ་སྟངས་དེ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མ་འོངས་པ་ཨི་རན་ལབ་མཁན་ཨ་རི་ལ་ཉེན་ཁ་ཞེ་པོ་ཅིག་ཆགས་ཡོད་ཙང་ད་དེ་འདྲའི་ཉེན་ཁ་ཅིག་ལ་བརྟེན་བྱས་ཨ་ནི་ད་ལས་གང་ལྟར་ད་ཅིག་དྲག་པོའི་ལས་འགུལ་དེ་སྤེལ་བ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་པས་གསལ་བཤད་ཅིག་ཨ་ཅན་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལས་གང་ལྟར་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་དྲག་པོའི་ལས་འགུལ་སྤེལ་བ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་ད་ག་ལ་གང་འཚམ་བས་དེ་འགྲུབ་ཚར་རེད། ད་དེ་ཡང་དང་པོ་དེ་ལ་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ན་ཡང་གང་ལྟར་ད་བཟོ་ཐུབ་པ་དེ་ག་ལ་གང་འཚམ་བས་དེ་ད་ཅིག་ཁག་པོ་ཅིག་ཆགས་ཡོད་རེད་བ། ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཨི་རན་ལ་ཡོད་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཡིན་ནའང་རེད། ཡང་མིན་ན་མི་མེད་གནམ་གྲུ་ད་དེ་ཚོ་ག་ལ་གང་འཚམ་བས་དེ་ད་བས་དེ་80་90་རྩ་མེད་བཟོ་ཚར་རེད། ཨ་ནི་བས་དེ་མཚོན་ཆ་ཚོ་ཙམ་མ་ཡིན་པ་ནི་དེ་ཚོ་བཟོ་ས་གི་བས་དེ་བཟོ་གྲྭ་ཚོ་ཡང་ཏག་ཏག་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཞེད་སྣང་ཚ་པོ་ཡིན་ནའང་རེད། ཡང་མིན་གང་ལྟར་ཆོས་ལུགས་འགོ་ཁྲིད་མང་ཆེ་བ་ཞིག་ད་ལས་གང་ལྟར་དམག་འཁྲུག་ནང་ལ་ད་བསད་ཚར་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ད་ད་ལས་ད་ལྟ་ཨ་རི་ངོས་ནས་ད་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་ད་ག་ལ་གང་འཚམ་བས་དེ་འགྲུབ་ཚར་རེད། ད་མདོ་བཤད་ན་རྦད་དེ་90་གྲངས་ནང་སླེབས་ཡོད། དེ་འདྲའི་གང་ལྟར་ཁོ་རང་པས་ ད་གཏམ་བཤད་འདྲ་བོ་ཞིག་གང་ལྟར་བྱས། དེར་གཏམ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་དམིགས་ཡུལ་དེ་ག་ལ་གང་འཚམ་འགྲུབ་ཚར་ཡོད་པ་ཡིན་ན་ཡང་གང་ལྟར་ད་ད་རུང་གང་ལྟར་དམག་ད་ད་ལྟ་ལམ་སང་གི་མཇུག་སྒྲིལ་གྱི་མ་རེད། རྡོག་རྡོག་བྱས་ན་ད་རུང་གང་ལྟར་རྦད་དེ་བདུན་ཕྲག་གཉིས་གསུམ་ཅིག་འགྲོ་གི་རེད། འགྲོ་ཡ་ཙམ་མ་ཡིན་པ་བདུན་ཕྲག་གཉིས་གསུམ་ནང་ལ་ཨ་ནི་ཨ་རི་ངོས་ནས་རྦད་དེ་ཡང་བསྐྱར་ཕར་ཁ་ལོ་ཨི་རན་ལ་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བའི་དེ་འདྲའི་གང་ལྟར་རྦད་ཉེན་བརྡ་དེར་བཏང་གི་འདུག་བ། དཔེར་ན་ཉེན་བརྡ་བཏང་སྟངས་ད་ལྟ་རྦད་དེ་གང་ལྟར་ད་ཡོང་བཞིན་པའི་བདུན་ཕྲག་གཉིས་གསུམ་ནང་ལ་ད་རུང་ཡང་གང་ལྟར་རྦད་ད་ཅིག་གནས་ཚུལ་སོགས་ལ་ཐག་གཅོད་བྱེད་མ་ཐུབ་ན་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཉེ་རྒྱལ་ཁབ་དེ་རྦད་དེ་སྔོན་མ་ཧ་ད་རྡོ་གི་དུས་རབས་འདྲ་བོ་དེ་འདྲ་བོ་ཞིག་གང་ལྟར་བཟོ་བཞག་ད་ག་ཟེར་ན་ད་ཅིག་ད་ལྟ་རྡོ་གི་དུས་རབས་དང་ད་ལྟ་གི་དུས་རབས་རྦད་དེ་རྦད་དེ་ལོགས་ཀ་རོ། ཁ་སང་རྡོ་གི་དུས་རབས་སྐབས་སུ་ཡར་རྒྱས་ཡིན་ན་དེ་རིང་ཁེ་ཁུ་ཡ་མ་རོ། ད་ང་ཚོ་རྦད་དེ་སྐྱོ་བོ་ཞིག་རོ། དེ་རོ་ད་དེ་འདྲ་བོ་བཟོ་ཡ་མི་དེ་རིང་གང་ལྟར་རྦད་ད་ཉིན་ཆ་ཅིག་ཁ་བོ་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་བྱས་འོ་དེ་འདྲ་སོང་། ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་ད་སྲིད་འཛིན་ཁྲོམ་ཁ་བོ་ད་ཅིག་གཏམ་བཤད་བྱས་ན་ད་ཅིག་བཏང་སྐད་ཆ་མང་པོ་བཤད་བྱས་དེ་ཡིན་ན་གང་ལྟར་གལ་ཆེ་བོ་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གིས་ད་ཅིག་གཏམ་བཤད་བྱས་སོང་ནའང་ད་ཅིག་བཏང་སྐད་ཆ་གལ་ཆེ་མང་པོ་བཤད་ཡོད་དེ་ན་དེ་དེའི་སྐད་ཆ་ཚོ་དམིགས་བསལ་ཡང་པའི་དེ་འདྲ་གསར་བ་དེ་གལ་མ་རེད་ལབ། ད་དེ་ག་རེ་ཟེར་ན་ད་ཁ་སང་སྲིད་འཛིན་ཁྲོམ་དེར་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གཏམ་བཤད་ཅིག་ཕར་བྱེད་སྐབས་སུ་མི་མང་པོ་གི་རེ་བ་དེ་ག་རེ་ཡོད་ས་དེ་ད་ཅིག་གནས་ཚུལ་གསར་བ་ཞིག་ཁུར་ཡོང་བས་ཡང་མིན་ན་ད་ལན་དམག་དང་འབྲེལ་བའི་ཐོག་ནས་ཏིས་ཁ་བོ་ད་ཅིག་ཧ་མ་གོ་རྒྱུ་ཅིག་གང་ལྟར་ཧ་གོ་ཡ་བཟོ་ཡ་དེ་འདྲའི་རེ་བ་རྒྱག་གི་ཡོད་རེད་བ། དེ་ཡིན་ན་དེ་འདྲ་རང་ད་གལ་བྱུང་ཡ་མ་ལབ། ག་རེ་ཟེར་ན་ད་ཁ་སང་སྲིད་འཛིན་ཁྲོམ་གིས་ད་ཅིག་གང་ལྟར་གཏམ་བཤད་བྱེད་སྐབས་སུ་དང་པོ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་རྒྱུ་མཚན་ཙམ་མ་ཡིན་པ་ཨ་ནི་དཔེར་ན་རྒྱུ་མཚན་དེ་ཨི་རན་ཚོས་ག་ཚོད་ཞེད་སྣང་ཚོ་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཞེད་སྣང་ཚོ་དང་ད་ཚོད་མེད་པ་ཟེར་བ་དེ་ཁ་སང་གཏམ་བཤད་ཙམ་མ་ཡིན་པ་དེ་སྔོན་ལ་མང་པོ་བཤད་ཚར་བ། འོ་དེ་འདྲ་སོང་ཙང་གང་ལྟར་ཁ་འོ་ད་ཅིག་ཁ་སང་གཏམ་བཤད་དེ་ད་ཅིག་དང་དེ་གསར་བ་འདྲ་བོ་དང་དེ་ལོགས་ཀ་འདྲ་བོ་ཅིག་དགོས་ཀྱི་ཡོད་དེ་ན་གང་ལྟར་དམིགས་བསལ་དེ་ར་གལ་གསར་བ་དེ་ར་གལ་ཆགས་ཡ་མ་རེད་ལ། ཨ་ནི་དེ་འདྲ་གང་ལྟར་ཡང་ཕེ་ཁ་འོ་ད་ཅིག་དཔྱད་པ་ཞིག་ནས་དེ་འདྲ་གང་ལྟར་ཅིག་ཡོང་ན་དེ་གི་མཉམ་དུ་ད་ཁ་སང་སྲིད་འཛིན་ཁྲོམ་དེར་ཡང་གཏམ་བཤད་བྱས་སོང་ན་ཡང་སྐད་ཆ་ཏིག་གང་ལྟར་ལོགས་ཀ་ཡོང་དུས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཞིག་ལབ་ན་ད་དེ་ད་ལན་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དེ་ཨི་རན་ནང་ལ་ཡོད་རྒྱུ་གཞུང་དེ་འགྱུར་བ་བཏང་དེ་འདྲ་དམིགས་ཡུལ་དེ་གལ་མེད་ལབ་རེད། ད་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་regime change ལབ་ནས་དེ་འདྲ་གི་དམིགས་ཡུལ་དེ་གལ་མེད་ཟེར་ན་དེ་འདྲ་དམིགས་ཡུལ་མེད་པ་ཡིན་ན་གང་ལྟར་ད་ཚེ་ལ་དེ་འདྲ་བོ་ཅིག་གང་ལྟར་ཕ་གི་ན་བྱུང་ཤག་ལབ་ནས་དེ་འདྲ་སྐད་ཆ་དེ་ར་བཤད་ཀྱི་འདུག་བ། ད་ཡིན་ན་གང་ལྟར་ཁ་སང་སྲིད་འཛིན་དེ་འདྲ་སྐད་ཆ་བཤད་ན་གང་ལྟར་དམག་དེ་དང་པོ་འགོ་བཙུགས་སྐབས་སུ་ཨ་རི་དང་ཨི་ཟི་རལ་ཁོ་གཉིས་ཆ་གི་གང་ལྟར་དམིགས་ཡུལ་དེ་འདྲ་བོ་རེད་འདུག་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་གི་གཞུང་དེ་འགྱུར་བ་བཏང་ཡིན་དེ་འདྲའི་འཆར་གཞི་ཞིག་ལ་བརྟེན་བྱས་ད་ཅིག་གང་ལྟར་དྲག་པོའི་ལས་འགུལ་སྤེལ་རྒྱུ་རེད་འདུག་བ། བལྟས་ན་དེ་འདྲ་ཅིག་འཆར་གཞི་བཏིང་ཡ་ནང་ལྟར་གྱི་དེ་གས་འགྲོ་མ་སོང་བ། གང་ལྟར་ཨི་རན་མཐོ་རིམ་འགོ་ཁྲིད་ག་ཚོད་མོ་ག་ཚོད་བསད་པ་ཡིན་ན་ཡང་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ཅིག་གཞུང་དེ་སྦོ་ལུག་ཡོད་ཟེར་བ་གཞུང་དེ་ཅིག་འཐོར་བཤིག་འགྲོ་དེར་གས་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཕ་གི་ནང་ཅིག་གྲ་སྒྲིག་འགྲོ་ཅིག་གཅིག་མེད་པ་ནི་གཅིག་ལས་དེ་འདྲ་ག་ད་ཡོང་བསྡད་འདུག་དེ་འདྲ་སོང་ཙང་གང་ལྟར་ད་གང་ལྟར་དེ་ཚོ་འབྲེལ་བའི་ནང་ནས་གང་ཡིན་མ་གང་ལྟར་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་བྱས་ད་གང་ལྟར་ཨ་རི་གི་དམིགས་ཡུལ་དེ་ཨ་ནི་ཁ་ལོ་ད་ཅིག་གཞུང་འགྱུར་བ་བཏང་དེར་གལ་མ་རེད་ལ་འདི་འདྲའི་སྐད་ཆ་ཅིག་བཤད། ཨ་ནི་དེ་མཉམ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱི་གཏམ་བཤད་བྱེད་ནང་ལ་ཡང་ད་ལྟ་དེ་ཨ་རབ་རྒྱལ་ཁབ་ཚོ་ལ་ཡང་རྦད་དེ་ཏེ་ར་ཡིན་ན་ཡང་གང་ལྟར་ཁོ་ཚོ་ལ་ཐུགས་རྗེ་གནང་འདྲ་ཞོ་ལ་ཅིག་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ཁོ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་རོགས་གང་ལྟར་ཨི་རན་ངོས་ཁོ་ཚོ་ཞེ་པོ་གཏོར་རྒྱུ་ད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ངོས་ནས་ཨ་ནི་ཨ་རི་ལ་རོགས་པ་ཞེ་པོ་ཅིག་བྱས་ཡར་སོང་། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་ཚོ་ཚུར་ཨ་རི་རོགས་པ་བྱས་པ་ནང་ལྟར་གྱི་ཨ་ནི་ཨ་རི་ངོས་ནས་གང་ལྟར་ཁོ་ཚོ་སྲུང་སྐྱོབ་བྱས་ཏེ་རྩ་བ་ཉིད་དེར་གླས་སྟངས་དེར་གལ་བྱེད་ཀྱི་མ་རེད་ཟེར་གང་ལྟར་མུ་མཐུད་གང་ལྟར་སྲུང་སྐྱོབ་བྱེད་ཀྱི་རེད་ལབ་ནས་དེ་གང་ལྟར་ཁོ་རང་པས་སྐད་ཆ་ཅིག་བཤད་ཤར། ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ཡང་གཏམ་བཤད་བྱས་སོང་ལ་ཡང་ནེ་ཊོ་སྐོར་ལ་ད་ལན་དམིགས་བསལ་ཅིག་གལ་བཤད་མི་ད་སྤྱིར་བཏང་ཁ་གསལ་དེ་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ནེ་ཊོ་ལ་ཕར་ད་ཅིག་སྐྱོན་བརྗོད་བྱས་ཡིན་ན་རེད་མ་གང་ལྟར་ཟུར་ཟ་བྱས་རོགས་དེ་ད་གང་ལྟར་ཉི་མ་རྟག་པར་རུ་ཅིག་སླེབས་བསྡད་ཡོད་འདུག་ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ཅིག་གསར་འགོད་གསལ་བསྒྲགས་གལ་ཆེ་བོ་བྱས་སོ་ར་ཡིན་ནའང་རེད་མ་གང་ལྟར་བས་ད་ཅིག་གཏམ་བཤད་སོར་གལ་ཆེ་བོ་བྱེད་དགོས་དུས་ག་དུས་ན་ནེ་ཊོ་དེ་ཅིག་སླེབས་འདུག་དོ་ཡིན་ན་ད་གང་ལྟར་ཁ་སང་ཡང་ནེ་ཊོ་སྐོར་ལ་དམིགས་བསལ་ཅིག་གལ་ཅིག་བཤད་མེད། དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་ད་ཅིག་དུས་ཚོད་ཅིག་སྤྲད་ཡིན་པ་གང་ལྟར་དེ་དུས་དེའི་བར་དུ་ཅིག་ཐག་གཅོད་འདྲ་བྱེད་མ་ཐུབ་ན་ནི་རྦད་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་གློག་ཁང་གལ་ཆེ་བོ་དང་ལྟེ་གནས་གལ་ཆེ་བོ་གཏོར་སྐྱོན་བཏང་ཡིན་པ་དེ་འདྲའི་དུས་ཚོད་སྤྲད་ཡིན་པ། དཔེར་ན་དེ་དེའི་དུས་ཚོད་ད་སླེབས་འགྲོ་ཡོད་རེད། སྤྱི་ཟླ་4་པ་གི་ཚེས་6་ཙམ་ལ་དེ་རྫོགས་ཀྱི་ཡོད། དེར་སོང་ཡང་དེ་ཚོ་སྐོར་ལ་དམིགས་བསལ་དེ་འདྲའི་ད་གལ་ཆེ་དེ་འདྲའི་གལ་ཅིག་བཤད་མེད། དེ་གི་མཉམ་དུ་ད་ལྟ་དམག་འཁྲུག་དེ་ཡང་ད་བདུན་ཕྲག་གཉིས་གསུམ་ཅིག་འགོར་གྱི་ལབ་ཡ་ཙམ་མ་གཏོགས་ད་དེ་ལམ་སང་མཇུག་སྒྲིལ་ཁ་ལོ་ད་ཅིག་དུས་ཚོད་དེ་ལ་མཇུག་སྒྲིལ་ལན་དེ་འདྲའི་གང་ལྟར་བས་གསལ་བོ་དེ་ར་གལ་ཅིག་ཟེར་མི་འདུག་དེར་སོང་ད་དེ་ཡང་གསལ་བོ་མ་བཟོས་ཏེ་ད་དེ་བྱས་ན་དབྱེ་ཞིབ་པ་ཁ་ཤས་ལ་ཆ་འདི་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ལབ་པ་འདྲ་བོ་རེད། ཁ་སང་ད་ཁ་སང་དུ་ནེ་ཐན་ཡ་ཧུ་ངོས་ནས་ད་རང་ལབ་ཡིན་པ། གང་ལྟར་ད་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་ཡ་གི་དམིགས་ཡུལ་ དམག་རྒྱག་ཡག་གི་དམིགས་ཡུལ་ཕྱེད་ཀ་ཙམ་གྲུབ་རེད་ཟེར་ནས་གང་ལྟར་དམིགས་ཡུལ་ཕྱེད་ཀ་གྲུབ་ཡོད་གང་ལྟར་དམག་དེ་ག་དུས་མཇུག་སྒྲིལ་ཡག་དེ་འདྲའི་དུས་ཚོད་ཅིག་གས་ཁོས་སྤྲད་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཡང་འདྲ་བོ་འདྲ་བོ་བྱས་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕར་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཏམ་བཤད་ནང་ལ་སྐད་ཆ་དེ་འདྲ་འདྲ་བོ་བཤད། ཨ་ནི་དེ་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱི་ཡང་ཅིག་གཏམ་བཤད་ནང་ལ་ད་ཅིག་ཨི་རན་རྦད་དེ་ད་རྩ་མེད་བཟོ་ཚར་ཡོད་མ་གང་ལྟར་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ཞེ་པོ་ཅིག་རྦད་དེ་ཤུགས་ཆེ་རུ་བཏང་ཡོད། དེ་འདྲའི་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་རུང་རྦད་དེ་མུ་མཐུད་གཏོར་སྐྱོན་བཏང་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་རྦད་དེ་ཨི་རན་དེ་སྔོན་མ་རྦད་དེ་རྡོ་གི་དུས་རབས་འདྲ་བཟོ་ཡ་ཡིན་པའི་དེ་འདྲའི་ཉེན་བརྡ་བཏང་འདུག་ད་དེ་ཉེན་བརྡ་བཏང་སོང་ལ་ཡང་དེ་འདྲ་ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་ཡང་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་རེ་བཏང་སོང་ན་ད་དེ་གང་ལྟར། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་པའི་སྐད་ཆ་ཚོ་ཚང་མ་རྫུན་མ་རེད། ད་དུང་བཤད་ན། ད་ད་ལན་ད་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ད་ཅིག་དམག་གི་སྟོབས་ཤུགས་དེ་ཞེ་པོ་ཅིག་ཆུང་རུ་བཏང་ཡང་མིན་ན་ཨི་རན་གྱི་ད་ཅིག་མཚོན་ཆ་དང་མེ་ཤུགས་འཕུར་མདའ་དང་ག་ད་དེ་ཚོ་ཚང་མ་ཞེ་པོ་ཅིག་མེད་པ་བཟོས་ན་སྐད་ཆ་བཤད་རོགས། ད་ཡིན་ན་དེའི་སྐད་ཆ་བཤད་ཡང་དེའི་གང་ལྟར་ད་ཅིག་སྐད་ཆ་བཤད་པ་ནང་ལྟར་གྱི་ད་དེའི་གང་ལ་ག་ད་དེ་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ཨ་རི་དང་ཨི་ཟི་རལ་རག་ཡོད། ད་དེ་གི་གནས་ཚུལ་ཚོ་ཞེ་པོ་ཅིག་རྦད་དེ། ཁ་ལ་ང་ཚོ་ཉུང་ཉུང་རེད་ལབ། ད་དེ་ཚོ་དངོས་གནས་ཁ་ད་ཁོ་ཚོ་རག་རྒྱུ་གནས་ཚུལ་དེ་རྦད་དེ་ཞེ་པོ་ཚད་ཐིག་པོ་དེར་གས་མ་རེད་ལབ། དེ་ལས་ལྡོག་སྟེ་ད་ལྟ་ཟི་ལ་ཨི་རན་འདྲ་ཆ་མཚོན་པ་ན་ད་ད་རུང་དེ་རྦད་དེ་ཞེ་པོ་དེར་གས་གཏོར་ཐུབ་ཡ་མ་ལ། ད་དུང་བཤད་ན་ད་ཁ་ད་ཨི་རན་ལ་ཡོད་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་མི་མེད་གནམ་གྲུ་བེམ་ཐག་ག་རང་འཁྱེར་ཐུབ་མཁན། དེ་ཙམ་མ་ཡིན་པ་དེང་དུས་ཀྱི་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་ཞེད་སྣང་ཚ་པོ་དེར་ཡིན་ན་ཡང་གང་ལྟར་ད། གློག་ཀླད་དང་འབྲེལ་བའི་ཐོག་ནས་ཕར་ཚུར་དམག་རྒྱག་ཡ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་མཚོན་ཆ་གལ་ཆེ་མང་པོ་ཞེ་པོ་ཞིག་ད་རུང་ལྷག་བསྡད་ཙམ་མ་མེད། དེ་ཚོ་ག་པར་ཡིན་མིན་ཁྱེད་ཚོ་དུས་ནམ་ཡང་གང་ལྟར་མགོ་ཚོས་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་སྲིད་འཛིན་ཁྲོམ་གྱི་ལབ་ཡ་དེ་ཚོ་རྦད་དེ་རྫུན་མ་རེད་ཟེར། རྫུན་མ་ཙམ་མ་ཡིན་པ་དམག་འཁྲུག་དེ་རྦད་དེ་ག་དུས་མཚམས་བཞག་མ་བཞག་དེ་ཨི་ཟི་རལ་དང་ཁྱེད་ཚོ་ཨ་རི་ལ་དེ་ཅིག་ཁྱེད་ཚོ་གི་ག་རེ་ཐག་གཅོད་བྱེད་རྒྱུ་དེ་རེད་ཡ་མ་རེད་ཟེར། དེ་ལས་ལྡོག་སྟེ་རྦད་དེ་གང་ལྟར་ད་དེ་ག་དུས་ཐག་གཅོད་བྱེད་མ་བྱེད་དེ་ང་ཚོ་ཨི་རན་ལག་པ་ལ་ཡ་རེད་ཟེར། ཨི་རན་ལག་པ་དང་ད་དུང་གང་ལྟར་མཐའ་མ་དེ་ལ་ཨ་རི་དང་ཨི་ཟི་རལ་ལ་ཉེ་དེ་རྦད་དེ་ཞེ་པོ་ཞིག་ངོ་ཚ་བོ་ཞེ་པོ་ཞིག་མ་ཆགས་བར་དུ་ཡང་མིན་ན་ཁོ་གཉིས་ལ་ཕར་རྦད་དེ་ད་གང་ལྟར་ཁོ་གཉིས་རྦད་དེ་མགོ་བཏགས་མ་ཤེས་བར་དུ་ཡང་མིན་གང་ལྟར་ཁོ་གཉིས་རྦད་དེ་འགྱོད་པ་ཞེ་པོ་ཞིག་མ་སྐྱེས་བར་དུ་དམག་དེ་རྒྱག་ག་ཡིན་པ་ཡང་མིན་གང་ལྟར་ད་ཅིག་གང་ལྟར་མུ་མཐུད་གང་ལྟར་རྦད་ད་ཅིག་ཕར་རྒོལ་དེ་འདྲ་བྱས་ཡིན་པ་ཚུར་རྒོལ་དེ་འདྲ་བྱས་ཡིན་པ་དེ་འདྲའི་སྐད་ཆ་དེ་འདྲ་ད་དེ་རིང་གང་ལྟར་ཉེན་བརྡ་དེ་འདྲ་ཅིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གང་ལྟར་ཨི་རན་གྱི་ལམ་སང་ཅིག་འགོག་དགོས་རེད་ཁག་པོ། དེ་ལས་ལྡོག་སྟེ་ད་ཁོང་ཚོ་ལ་ཞེ་པོ་བྱས་ཡིན་པའི་གང་ལྟར་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། རྦད་དེ་མཚོན་ཆ་ཞེད་སྣང་ཚ་པོ་དང་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་དེ་ཚོ་ད་རུང་རྦད་དེ་ཞེ་པོ་ཞིག་ཉར་བསྡད་ཡོད་པ། ཨ་ནི་རྦད་དེ་ཉར་ས་དེ་ཚོ་ཁྱེད་ཚོ་ཧ་གོ་གི་མེད་ལ་སྐད་ཆ་བཤད་ཤུལ་ལ་ཅིག་ཁོང་ཚོ་ཡོད་པའི་བཟོ་རེད་འདུག་བ། ད་དེ་ཡང་དཔེར་ན་ཁོང་ཚོ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མ་ག་ད་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་དེ་འདྲ་ལབ་ཀྱི་འདུག་ག་ལ་སོང་ན་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་གྱི་ལབ་ཡ་བྱས་ན་ད་རྦད་དེ་ཞེ་པོ་ཞིག་གཏོར་ཚར་ཡིན་པ་ཞེ་པོ་ཞིག་རྩ་མེད་བཟོ་ཡ་སྐད་ཆ་བཤད་ཡོད་རེད། ད་ཡིན་ན་དེ་འདྲ་བྱས་པ་ན་ད་རུང་ཨི་རན་ལ་དམག་གི་ཐོག་ནས་སྟོབས་ཤུགས་ག་ལ་གང་འཚམ་ཤུགས་ཆེ་བོ་ཡོད་ལབ་རེད། དཔེར་ན་ཤུགས་ཆེ་བོ་ཡོད་དང་མེད་དེ། ད་སྤྱིར་བཏང་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་རི་གི་ཞེ་པོ་གཏོར་ལབ་ཀྱི་ཡིན་ན་གང་ལྟར་ཨི་རན་ངོས་ནས་ཨི་ཟི་རལ་དང་ད་ཨ་རབ་རྒྱལ་ཁབ་ར་དེ་ཙམ་མ་ཡིན་པ་གང་ལྟར་ཨ་རབ་ས་ཆ་ཚོ་ལ་རྒྱུ་གང་ལྟར་ཨ་རི་གི་ལྟེ་གནས་གཏོར་སྐྱོན་བཏང་དེ་མུ་མཐུད་རེད། ད་ནི་མུ་མཐུད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྦད་དེ་གཏོར་སྐྱོན་ཤུགས་ཆེ་རུ་ཤུགས་ཆེ་རུ་ལས་ཤུགས་ལ་ད་རྦད་དེ་བེམ་ལ་ཁས་སུ་མང་རུ་འགྲོ་ཡ། ཨ་ནི་རྦད་དེ་ཁ་འོ་ད་ཅིག་གང་ལྟར་ད་དཔེར་ན་ཨི་ཟི་རལ་དང་ཨ་རི་གི་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ནི་བརྒལ་ནས་འགྲོ་ཐུབ་པའི་དེ་གང་ལྟར་ཅིག་གནས་ཚུལ་དེ་མང་རུ་འགྲོ་འདུག་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་ཨི་རན་ལ་ད་རུང་ག་ལ་གང་འཚམ་རྦད་དེ་ད་ཅིག་སྟོབས་ཤུགས་ཤིག་ཡོད་པ་ཡང་མིན་ད་རུང་ག་ལ་ཁོང་ཚོ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་པོ་ཞིག་སྒང་ལ་ཡར་ལ་འདི་འདྲ་ཡང་རྦད་ཚོད་དཔག་བྱེད་མཁན་དེ་འདྲ་ཡོང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་པ་ནང་ལྟར་གྱི་དེ་འདྲ་གི་རྦད་དེ་སྐྱོ་བོ་ཞེ་པོ་ཅིག་ཆགས་ཡོད་པའི་གནས་སྟངས་འདྲ་བོ་ཅིག་གས་མ་རེད་ཤག་ད་དེ་ཡང་སྤྱིར་བཏང་ག་ཟེར་དེ་ཨི་རན་གྱི་དེ་རེད། ད་ཅིག་ཨི་རན་ཟེར་ག་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་གི་ལ་པིཊ་ཧེག་སེ་ཁོ་ཚོ་ལབ་ཡ་བྱས་ན་ད་ཨི་རན་གྱི་མཁའ་དམག་དང་མཚོ་དམག་ཚང་མ་ཞེ་པོ་ཞིག་གཏོར་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲ་ལབ་ཀྱི་ན་གང་ལྟར་དེ་འདྲ་ཨི་རན་གྱི་འགྲམ་ཟེར་ལ་སྐྱོ་གི་ཨི་རན་གྱི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ད་རུང་ཡང་ཨི་རན་གྱི་མཚོ་དམག་དེ་ཚོ་བཀག་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་གང་ལྟར་དྲི་བ་འདྲ་བོ་རེད། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་དེ་ཅག་ཨི་རན་ལ་ན་ལབ་ཡ་བྱས་ན་ད་རུང་ཡང་ཞེ་པོ་ཞིག་ཁོང་ཚོ་གང་ལྟར་ཅིག་ཞེད་སྣང་ཚ་པོ་ཞིག་སྒང་ལ་ཡོད། ད་རུང་ཡང་གང་ལྟར་ཁོང་ཚོ་ཞེ་པོ་ཞིག་འཛིང་གི་ཡོད་པའི་དེ་རིང་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་བསྡད་འདུག་འོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་དེ་འདྲ་1་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་མཚོ་དམག་དམག་དཔོན་ཅིག་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ད་ཅིག་དམག་དཔོན་ཡིན་ན་རེད། གང་ལྟར་ཨི་རན་དམག་མི་ངོས་ནས་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཉི་མ་ཉི་མ་ལ་འཆར་གཞི་ག་རེ་བཏིང་འདུག་ཡང་མིན་ན་ཆུ་ཚོད་ཆུ་ཚོད་སྐར་མ་སྐར་མ་ལ་ཁོང་ཚོ་གི་འཆར་གཞི་ག་རེ་བཏིང་གི་ཡོད་ག་ལ་རྦད་དེ་ཞེ་པོ་ཅིག་རྦད་དེ་ལྟ་དེ་ས་དེ་ལྟ་གས། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ནང་ལོགས་ལ་འཛུལ་བྱས་ད་ཅིག་གང་ལྟར་བཙན་འཛུལ་ཡིན་ན་རེད། གང་ལྟར་ཨི་རན་གྱི་ད་གླིང་ཕྲན་གལ་ཆེ་བོ་དང་ད་ཅིག་གང་ལྟར་མཚོ་ལམ་གལ་ཆེ་དེ་ཚོ་ཟ་ཡི་གང་ལྟར་བས་ད་ཉེན་ཁ་ཡོད་གནས་ཚུལ་དེ་འོ་ལྟར་སོང་ཙང་ད་དེ་ཚོ་འདྲ་བོ་ཅིག་གང་ལྟར་མ་ཡོང་ཆེད་དུ་རྦད་དེ་ད་རྦད་དེ་ སྐར་མ་སྐར་མ་ལ་རྦད་དེ་ཞེ་པོ་ཞིག་བཏང་ཡིན་ཟེར་ན་དེ་རྩ་ཡ་རྩ་མ་པ་གལ་སྲིད་ད་ད་ལྟའི་ཆ་ལ་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་རི་གི་དེ་དམག་མི་ཅིག་ཨི་རན་ནང་ལ་བཏང་རྗེས་ད་ཅིག་ཨི་རན་གྱི་ས་ཆ་ཟ་ག་ཡོང་ན་དེའི་སྐབས་སུ་རྦད་དེ་ད་ཨ་རིའི་དམག་མི་ཚོ་རྦད་དེ་ཏག་ཏག་བཟོས་ཏག་ཏག་བཟོས་མེད་ཤེས་ལ་རྡོག་རྡོག་གང་ལྟར་ཕ་གི་ནང་དམག་མི་ག་ཚོད་བཏང་འདུག་ཚང་མ་རྦད་དེ་བསད་རྦད་དེ་གཅིག་ཡང་ལྷག་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཚོ་ཉེན་བརྡ་ཞེ་པོ་ཞིག་བཏང་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ངའི་གནས་ཚུལ་གང་ལྟར་ད་ཅིག་ཨ་རིའི་ངོས་ནས་དེ་རིང་ཨི་རན་ནང་ལ་ད་འཛུལ་བྱས་ཨི་རན་གྱི་གླིང་ཕྲན་གལ་ཆེ་ཤོས་ཟ་ཡ་གི་ཉེན་ཁ་ད་བརྒྱ་ཆ་100་རེད་འདུག་ད་ལྟ་སྲིད་འཛིན་ཁྲོམ་ལབ་བྱས་ན་ད་རུང་དམག་དེ་མཇུག་སྒྲིལ་ལ་བདུན་ཕྲག་གཉིས་གསུམ་འགོར་ཡ་ལབ་ཤུགས་ལ་ད་དེའི་ནང་ལ་གང་ལྟར་གྲ་སྒྲིག་དང་འཆར་གཞི་ཞིག་བཏིང་གི་ཡོད་ད་གནས་སྟངས་ཅིག་རེད་འདུག་འོ་དེ་འདྲ་སོང་ཅིག་བྱས་ན་ཡང་ཉི་མ་ཁ་ཤས་རྗེས་ནས་ཡང་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་དེ་འདྲ་ཅིག་སླེབས་སྲིད་རེད། ད་ཡིན་ན་ཡང་དེ་འདྲ་སླེབས་ཀྱི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་གླིང་ཕྲན་དེ་ཟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་གང་ཡང་ད་ལྟའི་ཆར་ཉམས་ཞིབ་པ་གི་ནས་ཚོད་དཔག་ག་རེ་བྱས་ད་དེ་ཟ་ད་ཕལ་ཆེར་ཨ་རིའི་དམག་མི་གིས་ཟ་ཐུབ་ལ་ད་ཨི་རན་གྱི་གླིང་ཕྲན་གལ་ཆེ་ད་ལྟ་ཁ་ཨ་ལན་རོ་ད་ཟ་ད་ཐུབ་རེད་ན་ཟ་ཐུབ་ཡ་ན་ད་གལ་ཆེ་དེ་དེ་ཟ་ཐུབ་ཡ་དེ་ལ་དེ་ག་འདྲ་ད་ང་ཚོ་ཁ་ལོ་ད་ཉར་ཚགས་བྱས་དེ་ག་འདྲ་ད་མུ་དེ་བཟུང་དེ་དེ་དཔེ་ཁག་པོ་ཞིག་ལ་ཧ་ས་ད་དེ་ཨི་རན་དང་ཉེ་བོ་ཞེ་པོ་སོང་ཙང་ནི་དེ་འདྲ་ཨི་རན་དམག་མི་ཨ་རིའི་དམག་མི་ཟ་ན་དེ་སྐབས་སུ་ཨི་རན་གྱི་ཚུར་ཨ་རི་གཏོར་སྐྱོན་བཏང་དེ་ཞེ་པོ་མང་རུ་མང་རུ་འགྲོ་ཙང་མང་པ་ཨ་རིའི་དམག་མི་སོགས་ལ་ཞེ་པོ་ཉེན་ཁ་འཕྲད་འོ་དེ་འདྲ་སོང་ཙང་ཟ་ཡ་ལས་སླ་བོ་ཟ་ཡ་དེ་ལས་སླ་བོ་རེད་དེ་ཡིན་ན་ཡང་དེ་མུ་དེ་བཟུང་འཛིན་ཐུབ་ཡ་དེ་ཁག་པོ་རེད་ལབ་ཡང་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཕེ་ད་བསམ་ཚུལ་ཞིག་ནས་ཅིག་ཡོང་བསྡད་འདུག་འོ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་དེ་རིང་ལ་ད་དེ་རིང་ད་ལྟ་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་ད་ཨི་རན་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་མི་མང་ལ་ཕར་དམིགས་བྱས་དེ་རེད་ད་ཅིག་ཡི་གེ་འདྲ་བོ་བྲིས་ད་དེ་ཡི་གེ་ནང་ལ་ཨ་ནི་ཨི་རན་སྲིད་འཛིན་ངོས་ནས་ག་ལ་བྱས་ད་དེ་ཨི་རན་འདྲ་བོ་གི་རྒྱལ་ཁབ་ཡིན་ན་ཡང་མ་ག་ད་མི་མང་དེ་ད་ལྟ་ཨ་རིའི་མི་མང་ལ་དེ་འདྲའི་ཁེངས་སེམས་དང་དེ་འདྲའི་ག་ད་བས་ད་ཅིག་ཁ་བོ་ད་ཅིག་མ་དགའ་བ་དེར་གལ་མེད་ཟེར་ད་དོ་གང་ལྟར་སྲིད་འཛིན་ཁྲོམ་དང་ཁོང་ཚོ་ལབ་པ་ནང་དེ་འདྲ་གི་ཁེངས་སེམས་དེ་འདྲ་རྩ་བ་ཉིད་ནས་མེད་ཟེར། ཨ་ནི་དེ་མེད་པ་ཙམ་མ་ཡིན་པ་ད་གང་ལྟར་ད་ལས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ཨི་རན་ལ་ཚུར་བཙན་འཛུལ་བྱས་པ་དེར་སོང་ན་དེ་ཚོ་རྦད་དེ་རྫུན་མ་རེད་ཟེར། དེ་ཚོ་རྫུན་མ་ཙམ་མ་ཡིན་པ་ད་ལྟ་སྲིད་འཛིན་ཁྲོམ་ད་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་མིན་ན་ཡང་མ་ཁོ་རང་གི་ད་ཅིག་འཆར་གཞི་ཡིན་ན་མིན་ན་ག་རེ་ཟེར་ན་ད་དེ་དབྱིན་ཇི་སྐད་ནས་ཤོད་ན་American First ལབ་རོ། ཨ་རི་དེ་དང་པོ་བཞག་ཡིན། ཨ་ནི་ཨ་རི་དང་པོ་ལ་ཞུ་ལ་ཨ་རི་མི་མང་དེ་དང་པོ་བཞག་ལ་འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་གྱི་དེ་འདྲ་གི་འཆར་གཞི་དེ་འདྲ་གི་ཆབ་སྲིད་འབོད་སྒྲ་ཡོད་ནང་དེ་ད་ལྟའི་ཆ་ལ་དེ་སྔའི་གནས་ཚུལ་ལ་ལག་ལེན་བསྟར་གྱི་ཡོད་མེད་སྒང་ལ་ད་ཅིག་ཕེ་དྲི་བ་བཟོ་འདྲ་དྲི་གི་ཡོད་ཡང་དེ་འདྲ་ཁོ་རང་ཕེ་ཡི་གེ་ཅིག་བྲིས་པའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་1་ཉིན་ཚོ་ལ་ད་ད་ཨི་ཟི་རལ་དང་ད་ལྟ་ཨ་རི་དེར་ད་ཅིག་གཏོར་སྐྱོན་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཅིག་ལ་ཨ་ནི་ཡང་རྨས་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཕོག་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་དེང་སང་ད་དུང་གང་ལྟར་ཁོ་གི་དེར་ད་ཅིག་ཁང་པ་ལ་ལྡིར་ནས་གང་ལྟར་གཏོར་སྐྱོན་བཏང་སོང་། དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་སྐྱེ་དམན་དེ་བསད་ཡོད། ཨ་ནི་དེ་གི་མཉམ་དུ་ཁོ་རང་ལ་རྨས་སྐྱོན་ཞེ་པོ་ཞིག་ཕོག་ཡོད། དེ་འདྲའི་གནས་ཚུལ་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་འགོ་ཁྲིད་དེ་ཆ་བཞག་ན་སྔོན་མ་ད་ཨི་རན་གྱི་དེར་ཕྱི་སྲིད་བཀའ་བློན་ཟུར་པ་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ། ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་སོགས་བྱེད་ཀྱི་ཡོད། དེ་རིང་གནས་ཚུལ་དེ་ཚོ་ད་འོ་ད་དེ་གང་ལྟར་འབྲེལ་གཏུག་བྱས་ནང་ལ་ད་ཅིག་ཕ་པ་ཀི་སི་ཐན་ལ་འབྲེལ་བ་བྱས་ཡིན་ནའང་རེད། ཡང་མ་གང་ལྟར་ད་ཕ་གི་ནང་འབྲེལ་གཏུག་སོགས་ནང་ལ་ཅིག་ཆ་ཤས་ལེན་མཁན་ཅིག་ད་ལྟ་དེ་མི་དེ་ཡིན་པས་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལས་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་དཀའ་ངལ་ཤུགས་ཆེ་ཤོས་འཕྲད་ས་ཡང་མ་གང་ལྟར་གྱོང་ཤུགས་ཆེ་ཤོས་ཅིག་ག་པར་རེད་འདུག་ད་དེ་ཨེ་ཤི་ཡའི་རྒྱལ་ཁབ་ཚོ་ལ་གྱོང་ཞེ་པོ་རག་སོང་ང་། ད་དཔེར་ན་ང་ཚོ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ཧྥི་ལི་པིན་འདྲ་བོ་དང་ད་ཅིག་ཝེ་ནམ་ད་ཚོ་དཀའ་ངལ་ཞེ་པོ་རག་དེར་སོང་ཙང་ད་ཁ་སང་ད་ཚེས་1་ཉིན་ཚོ་ལ་ནི་ཧྥི་ལི་པིན་གྱི་ཕྱི་སྲིད་བཀའ་བློན་དང་ནི་ཨི་རན་ཕྱི་སྲིད་བཀའ་བློན་གཉིས་བར་ལ་ད་ཅིག་ཁ་པར་ཞིག་བཏང་རྗེས་ད་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ད་ལྟ་ཨི་རན་ངོས་ནས་ཕར་ཧྥི་ལི་པིན་ལ་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ལ་ད་དེ་ད་ལྟ་ཧྥི་ལི་པིན་གྱི་ད་སྣུམ་དབོར་མཁན་དང་གེ་སི་དབོར་མཁན་གྱི་གྲུ་གཟིངས་ཚོ་ད་ལྟ་ཨི་རན་གྱི་འགྲམ་ཚོ་ལ་སྐྱོད་དེ་རེད། ད་ཅིག་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཟི་ནས་ད་ཅིག་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་ཡང་ཁས་ལེན་དེ་འདྲ་བྱས་ཡོད་པའི་གནས་ཚུལ་ཅིག་ཐོན་འདུག་དེ་ཕྱི་ད་དེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཡང་ཚེས་ད་ལྟ་1་ཉིན་ཚོ་ལ་ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་ཡང་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་གང་ལྟར་དམག་འཁྲུག་དེ་རྦད་དེ་ལམ་སང་རྦད་དེ་མཚམས་བཞག་སོང་། དེ་ལམ་སང་མཚམས་བཞག་ཡ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་གང་ལྟར་དམག་འཁྲུག་དེ་ལ་བརྟེན་བྱས་དཀའ་ངལ་ཤུགས་ཆེ་ཤོས་ཤིག་ད་ལྟ་ཨི་རན་གྱི་འགྲམ་ཚོ་ལ་སྐྱོད་དེ་ད་ཅིག་རྒྱལ་སྤྱིའི་ཚོང་ལམ་གལ་ཆེ་བོ་དེ་ནི་ཅ་ལག་དབོར་ཐུབ་མོ། དེར་སོང་ད་དེ་གང་ལྟར་ཚོང་ལམ་དེ་ནི་ཅ་ལག་དབོར་མ་ཐུབ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ད་དེ་ཚོང་ལམ་དེ་སྒོ་རྒྱག་གི་གང་ལྟར་ཐུག་ས་གཙོ་བོ་དེ་ད་རྦད་དེ་ཨི་རན་ལ་གལ་ཐུག་གི་མེད། ད་དེ་རྡོག་རྡོག་གང་ལྟར་ཁྲིམས་འགལ་གྱི་ཐོག་ནས་ནི་ཨི་རན་ལ་བཙན་འཛུལ་བྱས་དེ་ལ་བརྟེན་བྱས་ནི་ད་ལས་སྒོ་རྒྱག་ཡ་དེ་བྱུང་བ་རེད་ལབ་ནི་དེ་འདྲ་གང་ལྟར་བས་སྐྱོན་བརྗོད་ཟུར་པ་གཅིག་བྱེད་ཆོག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་དང་ད་ཨི་ཟི་རལ་གྱི་ཅིག་ནོར་གྱི་ཡོད་དེ་འདྲ་གང་ལྟར་བས་ཡང་སྐད་ཆ་འདྲ་བོ་གཅིག་བཤད་ཤེས་རོགས། དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གཏམ་བཤད་གལ་ཆེ་བོ་འདྲ་བོ་དེ་བྱས་ཚར་རྗེས་ནས་ནི་ར་ཤི་ཡའི་ངོས་ནས་བས་བསམ་ཚུལ་འདྲ་བོ་ཅིག་ཁ་ཤས་ད་འདི་གང་ལྟར་ད་ལྟ་ཚེ་ལ་གལ་སྲིད་ར་ཤི་ཡ་དེར་ད་ཅིག་གང་ལྟར་ད་དཀའ་ངལ་སེལ་རོགས་པ་དེར་དགོས་ཀྱི་ཡོད་ན་ནི་བས་དེ་ར་ཤི་ཡ་དེ་ག་དུས་དང་གྲ་སྒྲིག་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ལན་སོར་སྤྲད་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡང་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ཡང་ཁ་སང་ཡིན་ད་ཁ་སང་ཚེས་1-2་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་དེ་ད་དེ་ཧྥ་རན་སི་སྲིད་འཛིན་མེག་རོན་ལ་བས་དེ་ད་སྐྱོན་བརྗོད་ལབ་རེམ་ག་ད་ཟུར་ཟ་ཟུར་བ་ཞེ་པོ་བྱས་ཡོད་དོ། ད་དེ་ག་རེ་ཟེར་ན་བས་དེ་མེག་རོན་འདྲ་བོ་ལ་ཆ་མཚོན་པ་ན་ནི་བས་དེ་མེག་རོན་སྐྱེ་དམན་དེ་གིས་ཁོ་ལ་ཡག་པོ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཁ་ལོ་ད་ཅིག་མཐོང་ཆུང་བཟོ་བྱས་ནས་གང་ལྟར་ཁོ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ད་ལན་དེ་འདྲའི་སྐད་ཆ་བཤད་ནི་དེ་བཤད་ཙམ་མ་ཡིན་པ་ད་ལན་གང་ལྟར་དམག་འཁྲུག་བྱུང་བ་ནས་བཟུང་བྱས་མེག་རོན་ཡིན་ན་རེམ་གང་ལྟར་ཁོ་ཚོ་གིས་རོགས་པ་ཞིག་ཁྱོན་ནས་ཡག་པོ་བྱས་མ་སོང་། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་བས་དེ་མེག་རོན་ལ་ཡིན་ཟེར་བས་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་སྒོ་ཕྱེ་ཆེད་དུ་ཨ་ནི་ཧྥ་རན་སི་གྲུ་གཟིངས་དེར་བཏང་རོགས་བྱེད་ལབ་ཡ་མཚོ་དམག་གི་གྲུ་གཟིངས་བཏང་རོགས་བྱེད་ལབ་ཡ་ལན་དེ་ནས་གང་ལྟར་བས་བཏང་མ་སོང་། ཨ་ནི་བཏང་ཡ་ཙམ་མ་ཡིན་པ་མ་བཏང་ཙམ་མ་ཡིན་པ་ཁོང་ཚོ་ག་ལ་སོང་ན་ནི་དམག་དེ་མཇུག་སྒྲིལ་ཚར་རེད་ཅེས་བཏང་དགོས་མདོག་མདོག་དེ་འདྲ་བཤད་ཟིན་ནས་དེ་ཚོ་ང་ཚོ་ལ་གལ་དགོས་ཡ་མི་འདུག་དེ་རིང་གང་ལྟར་བས། སྐད་ཆ་གཅིག་བྱས་པ་དེ་ར་སོང་མདོག་མདོག་གང་ལྟར་ག་རེ་མི་ཁ་སང་མེག་རོན་ལ་དེ་འདྲའི་གང་ལྟར་ཟུར་ཟ་འདྲ་བོ་གཅིག་བྱས་ཨ་ནི་དམིགས་སུ་བཀར་གྱི་ད་ལྟ་མེག་རོན་ལ་ད་ལྟ་ཅིག་སྐྱེ་དམན་གྱིས་ཡག་པོ་བྱེད་ཡ་མ་ལ་ཉན་དེ་ཟུར་ཟ་བྱས་ད་དེ་ག་འདྲ་ད་དེ་ད་ལྟ་ཁ་སང་དུ་ང་ཚོ་ད་ག་ན་ནིང་ད་ལྟ་ང་ཚོ་དེ་ཧྥ་རན་སི་སྲིད་འཛིན་མེག་རོན་དང་སྐྱེ་དམན་གཉིས་བར་ལ་དེ་འཁྲུག་ཡ་འདྲ་བྱུང་སོང་ཨ། ད་གནམ་གྲུ་ནང་ལ་སྐྱེ་དམན་ངོས་ནས་མེག་རོན་གྱི་གདོང་པ་སྒང་ལ་ད་ལག་པ་དེ་འདྲ་ཅིག་བྱུག་གི་ཡོད་དེ་འདྲའི་གང་ལྟར་བྱུང་སོང་། འོ་ད་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ཁ་སང་སྐྱོན་བརྗོད་འདྲ་བོ་དང་ཟུར་ཟ་ཞེ་པོ་བྱས་ཡོད་དེ་འདྲ་ཡང་གནས་ཚུལ་གཅིག་ཐོན་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ཕལ་ཆེར་ད་ལྟ་རྗེས་ལ་ཡང་གནས་ཚུལ་གལ་ཆེ་བོ་ད་སླེབས་འདུག་ག་ཡང་དེ་འདྲ་སླེབས་ན་ངས་སྐོར་ནས་ཡང་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་དེའི་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་གཅིག་ག་རེ་ཞུ་ལབ་ན་ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་གཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་གཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་གཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་དེ་འདྲ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ།